གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་སྒྲིག་འཛུགས་བཙུགས་བཞག་ཡོད། བཙུགས་གནང་ཡོད་རེད། དེ་བཙུགས་གནང་རྒྱུ་དེ་ཡར་རྒྱས་གོང་འཕེལ་བཏང་ཡས་མེད་པ་ཡིན་ན་དེ་མར་གཏོར་ཡས་ཀྱི་ལས་ཀ་དེ་གྲོས་ཚོགས་ནང་ནས་ད་མ་བྱེད་ཡ་བྱེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདིར་ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ལྷག་པར་དུ་ལྷོ་བྱང་ཨ་རི་ཁུལ་ལ་ཡོད་པའི་མི་མང་ཚང་མ་ལོ་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡས་ཡིན། དེ་རིང་སྐབས་18པའི་གི་སྤྱི་འཐུས་གསར་བ་ཚང་མ་ལོ་ལ་སྔར་དང་མ་འདྲ་བའི་འགན་འཕར་མ་ཡོད་པ་དེ་རྣམ་པ་ཚོ་ལ་གསལ་བོ་ཅིག་ཞུ་གི་ཡིན། དེ་ད་གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཡར་ཕེབས་ཚར་རེད། ད་གནས་སྟངས་ག་རེ་ཡིན་པ་ཡིན་ན་གནས་ཚུལ་ཚང་མ་ལོ་ཛ་དྲག་རུ་དྲག་རུ་མ་གཏོགས་ཅིག་ང་ཚོ་ལྷོད་ཡངས་བྱས་ནས་བསྡད་ཡས་ཀྱི་དུས་ཚོད་ཅིག་རྩ་བ་ཉིད་ནས་མ་རེད། དམིགས་བསལ་གྱི་བོད་ནང་ལོགས་ལ་ཡིན་པ་ཡིན་ན་ད་གནས་ཚུལ་ཛ་དྲག་ཆགས་ཡོང་གི་རེད། ཉེ་བའི་ཆར་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་ཐོག་ནས་ང་ཚོ་བོད་པའི་གི་སྐད་ཡིག་རིག་གཞུང་མི་རིགས་དང་བཅས་པའི་ཚང་མ་ལོ་རྩ་བརླག་བཏང་ཡས་ཀྱི་ད་ཁྲིམས་ཀྱི་གཏན་འབེབས་བྱས་བྱས་དེ་ལག་ལེན་དངོས་སུ་བསྟར་ནས་འགྲོ་དང་འགྲོ་བཞིན་པ་རེད། འདི་དང་འབྲེལ་བའི་ཐོག་ནས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་གང་ལྟར་ཁེ་ན་ཌ་དང་ཨ་རིའི་ནང་ལོགས་ལ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ལས་འགུལ་གྱི་ཐོག་ལ་ནུས་པ་མཉམ་སྤུངས་བྱེད་དགོས་ཡས་དེ་ད་ལས་འགན་གཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་རིང་སྐབས་18པའི་གི་སྤྱི་འཐུས་གསར་བ་ཚོ་གི་དགོངས་པ་བཞེས་དགོས་ཡས་གཅིག་ལ། ད་ད་ལྟ་ང་ཚོ་ཡོད་བསྡད་ཡས་དེ་གཅིག་མི་ཐོག་ནས་མི་ཐོག་ད་བོད་དོན་གྱི་བདེན་མཐའ་དེ་གསལ་མ་ཐུབ་ཀྱི་བར་དུ་ལ་ད་དབུས་བོད་མིའི་སྒྲིག་འཛུགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་སྒྲིག་འཛུགས་བཙུགས་བཞག་ཡོད། བཙུགས་གནང་ཡོད་རེད། དེ་བཙུགས་གནང་རྒྱུ་དེ་ཡར་རྒྱས་གོང་འཕེལ་བཏང་ཡས་མེད་པ་ཡིན་ན་དེ་མར་གཏོར་ཡས་ཀྱི་ལས་ཀ་དེ་གྲོས་ཚོགས་ནང་ནས་ད་མ་བྱེད་ཡ་བྱེད། དེ་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡས་ད་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡས་ཅིག་རེད། སོང་ཙང་སོ་སོའི་གི་དེའི་ཐོག་ལ་ཆོད་སེམས་བརྟན་པོ་ཡིན་ཟེར་ལབ་ནས་ཞུ་ཡས་ཡིན། ལས་ཀ་ག་རེ་བྱེད་པ་ཡིན་ནའི་གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ད་ཆོས་སྲིད་གཉིས་ཀྱི་ཐོག་ནས་གནང་ཡོད་རེད། དེ་ཚོ་ཚང་མ་ལོ་གཞི་བཞག་པའི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་དགོས་ཡ་ཅིག་བོད་མིའི་སྒྲིག་འཛུགས་དེ་མེད་ན་མེད་དུ་མི་རུང་ཅིག་ང་ཚོ་བོད་པའི་དཀའ་ངལ་སེལ་ཡ་ལ་མ་འོངས་པ་ལ་ཡིན་པ་ཡིན་ན་ང་ཚོ་གཅིག་སྒྲིལ་ཡིན་པ་ཡིན་ནའི་རེད། བོད་དོན་བདེན་མཐའ་གསལ་ཡ་ཞུ་ནའི་རེད། བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་དེ་མུ་མཐུད་ནས་གནས་ཐུབ་ཡ་དེ་ད་བོད་མིའི་སྒྲིག་འཛུགས་དེ་རེད། བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་དགོས་ཡ་ཅིག་ལྷག་པར་དུ་ཨ་ནི་ད་འདི་ལ་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དེ། དབུ་མའི་ལམ་གྱི་ཐོག་ལ་ཡིན་པ་ནི་ད་ད་ལྟ་བར་དུ་བོད་རྒྱ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་བཟང་ཤོས། སྐབས་དང་དུས། གནས་སྟངས་མང་པོ་ཅིག་ལ་སྤྱི་ཡོངས་ཀྱི་གནས་སྟངས་ལ་ལྟ་ནས་སྲིད་བྱུས་འདི་ལས་ལྷག་པ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་གི་ཐོག་ལ་གཞི་བཞག་ནས་དོན་ཚན་འདི་ཚོ་གསུམ་གྱི་སྒང་ལ་གཞི་བཞག་དེ་ནས་ད་ཁྲིམས་དང་སྒྲིག་གཞི་གཙོ་བོ་གཞི་བཞག་དགོས་ཡ་ཅིག་ང་ཚོའི་གི་བཙན་བྱོལ་གནས་བབ་ཀྱི་ཐོག་ནས་བཅའ་ཁྲིམས་རིན་པོ་ཆེ་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱས་ནས་ཕྱིན་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཡས་ཀྱི་གནས་སྟངས་ག་གེ་མཐོང་གི་མེད། སོང་ཙང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ལྷོ་བྱང་ཨ་རིའི་མི་མང་གི་མགྲིན་ཚབ་ཞུ་ནའི་རེད། སྐུ་ཚབ་ཆགས་བསྡད་ཀྱི་ཡོད་བསྡད་དུས། བྱང་ཨ་རི་ཁུལ་ལ་ཡོད་པའི་མི་མང་གི་སྐུ་ཚབ་ཅིག་ཡིན་པ་སོང་ཙང་བོད་མིའི་སྒྲིག་འཛུགས་དང་མི་མང་གི་བྱང་ཨ་རི་ཁུལ་ལ་ཡོད་པའི་གི་ལྷོ་བྱང་ཨ་རི་ཁུལ་ལ་ཡོད་པའི་མི་མང་གི་ཟམ་པ་ནང་བཞིན་བྱས་བྱས་སྐུ་ཚབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ད་ལོ་རེ་བཞིན་དུ་སྤེལ་དགོས་ཀྱི་རེད། བོད་དོན་ཞུ་གཏུག་གི་ཉིན་མོ་ཡོད་རེད། Tibet Lobby Days ལབ་འགྲོ་བ། དེའི་སྐབས་ལ་ད་སྤྱི་འཐུས་བྱེ་བྲག་པ་གཅིག་གིས་ཞེ་པོ་ཅིག་གི་ནུས་པ་ཐོན་པའི་གི་ལས་ཀ་བྱེད་སྟངས་ཡང་དེ་འདྲ་ག་ཡོད་མ་རེད་དེ། མཉམ་རུབ་ཀྱི་སྤྱི་འཐུས་ཀྱི་ཐོག་ནས་འགན་འཁྱེར་བྱས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་ད་དེ་བྱང་ཨ་རི་ལ་ཡིན་པ་ཡིན་ན་སྐུ་ཚབ་དོན་གཅོད་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོད་རེད། ཅིག་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཡོད་རེད། ང་ཚོ་ཚང་མ་ལ་མཉམ་རུབ་ཀྱི་ཐོག་ནས་སྤྱི་པ་རང་ལ་དགོངས་པ་བཞེས་བྱས་བོད་སྤྱི་པའི་གི་རྩ་དོན་སྒང་ལ་ཤུགས་རྒྱག་པ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཐོན་ཡ་ཞིག་དང་གྲུབ་འབྲས་ཐོན་པའི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། དེ་གསལ་པོ་ཞེ་པོ་ཞིག་རེད་ཟེར་ནས་ཞུ་ཡ་ཡིན། འདས་པའི་གི་ཅིག་ལོ་10འི་ནང་ལོགས་ལ་ང་ཚོ་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་ཐོག་ནས་འོས་བསྡུའི་ནང་ལ་མཉམ་ཞུགས་གནང་སྟངས་རེད། དེ་ཚོའི་གི་ཐོག་ལ་བཀའ་འདྲི་ཞིག་གནང་ཤག་ད་དེ་ཡིན་པ་ཡིན་ན་ང་ཚོའི་གི་བོད་པའི་གི་བཙན་བྱོལ་ནང་ལོགས་སྤྱི་ཚོགས་ཀྱི་གྲངས་ཀ་དེ་ཉུང་ཉུང་ཞེ་པོ་ཅིག་རེད། འབུམ་གཅིག་དང་ལྷག་ཙམ་རེད། དེ་ནས་འོས་བསྡུ་དེབ་སྐྱེལ་བྱེད་རྒྱུ་དེ་སྟོང་ཕྲག་90ཟིན་འདུག་དུས་ཚད་མཐོ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་དམངས་གཙོའི་འཕེལ་རིམ་གྱི་ཐོག་ལ་ཞེ་པོ་ཞེ་པོ་འགྱུར་བ་དེ་འདྲའི་ད་ལོ་རེ་བཞིན་དུ་ཡར་རྒྱས་འགྲོ་བ་མ་གཏོགས་ཅིག་གི་དེ་གི་དཀའ་ངལ་དེ་འདྲ་ག་ཡེ་མཐོང་གི་མེད། ད་ཕྲན་བུ་ཕྲན་བུ་འོས་བསྡུའི་སྐབས་ལ་བཤད་རེས་དེ་འདྲ་ཡོང་བསྡད་ཀྱི་རེད། གནས་ཚུལ་ག་རེ་གནད་དོན་གྱི་སྒང་ལ་མཐུན་དང་མ་མཐུན་དེ་འདྲ་ཡོང་བསྡད་ཀྱི་རེད། དེ་ཁོ་རྒྱལ་སྤྱིའི་ནང་ལོགས་འགྲོ་སྟངས་རང་རེད། འོས་བསྡུའི་སྐབས་ལ་དེ་ཚོ་ཚར་ཚར་བའི་རྗེས་ལ་ཚང་མ་ལོག་གི་ཅིག་བོད་སྤྱི་པའི་རང་ལ་དགོངས་པ་བཞེས་བྱས་ཕྱག་ལས་གནང་ནས་ཕེབས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་གནས་སྟངས་གང་ཡང་མཐོང་གི་མེད། ད་དམ་འབུལ་དང་འབྲེལ་བའི་ཐོག་ནས་ང་ཚོ་འདས་པའི་2021གི་ལོ་ལ་ཅིག་བཅའ་ཁྲིམས་རིན་པོ་ཆེ་དང་མ་མཐུན་པའི་ཐོག་ནས་ད་ཁྲིམས་འགལ་བྱས་བྱས་ ཆེས་མཐོའི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡོད་རེད། དེ་གི་ཐོག་ནས་ང་ཚོ་དམ་བཅའ་ཕུལ་བའི་དཀའ་ངལ་ཅིག་འཕྲད་ཡོད་རེད། ད་ད་ལྟ་འཕྲད་སའི་དཀའ་ངལ་ཅིག་སེལ་ཡོད་རེད། མ་འོངས་པ་སླེབས་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་དེ་ལ་དོགས་པ་མ་བཏང་བའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྐུ་དབང་ག་རེ་ཡོད་པ་དེ་རང་འཇགས་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་ད་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོ་སྤྱི་པ་རང་ལ་དགོངས་པ་བཞེས་ནས་ལས་ཀ་བྱས་ནས་ཕྱིན་པ་ཡིན་ན། ཆོལ་ཁ་ཆོས་ལུགས་ལུང་ཚན་འདི་ཚོ་ཕར་སྤངས་ནས་ལས་ཀ་བྱས་ནས་ཕྱིན་པ་ཡིན་ན་གཞན་དག་དཀའ་ངལ་འཕྲད་ཡས་ཀྱི་གཞི་རྩ་གང་ཡང་མཐོང་གི་མེད་ཟེར་ལ་འདི་ཞུ་ཡས་ཡིན། ཨ་ནི་སྔོན་འགྲོའི་སྐབས་ལ་ད་སོ་སོ་རང་ཉིད་ལ་ལྷོ་བྱང་ཨ་རི་ཁུལ་ནས་མང་ཚོགས་ཀྱིས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་ཅིག་གནང་ཤག་དངོས་གཞི་ལ་ཡི་ད་མུ་མཐུད་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ལ་འབོད་སྐུལ་ཞུ་ཡས་ཡིན། མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་།